ཆོས་ཉིད་འདི་བསྟན་ཚར་རེད་ད། ན་ཚ། ད་ད་རུང་དེ་ནས་ད་རུང་ཆོས་ཉིད་ཅིག་བཤད་ཡོད། ད་འོ་ན་སྨན་ཟེར་མཁན་དེ་ལ་འདི་འདྲ་ཞིག་ཡོད་རེད། སྨན་ཟེར་མཁན་དེ་ལ་ཁ་ཤས་ལ་རྩ་བ་ཡོད་པ་དང་མང་ཆེ་བ་རེད་བ། ཁ་ཤས་ལ་སྡོང་པོ་འདུག་ཡལ་ག་འདུག་ལོ་མ་འདུག་མེ་ཏོག་འདུག་ཁ་ཤས་ལ་ནི་མི་ནས་དང་པོ་ནས་སྐྱེས་དུས་ནས་གང་ལྟར་ལོ་མའི་རྐང་འདྲ་བྱས་དེ་ནི་ལོ་མ་གཅིག་ལ་ནི། ཁ་ཤས་ནི་དང་པོ་མི་ནས་སྐྱེས་དུས་ནས་རེད་རྐང་འདྲ་བྱས་དེ་ནི་མེ་ཏོག་གཅིག་ལ་ནི། འདྲ་མི་འདྲ་ཡོད་ན། རྩ་བ་ཡོད་མཁན། སྡོང་པོ་ཡོད་མཁན། རྐང་ཡོད་མཁན། ལོ་མ་ཡོད་མཁན། མེ་ཏོག་ཡོད་མཁན། པགས་པ་ཡོད་མཁན། རུས་པ་ཡོད་མཁན། འབྲས་བུ་ཡོད་མཁན་ཡོད་ན། ནད་ཀྱི་སྒང་ལ་ག་རེ་བཏང་གི་རེད་ཟེར་གྱི་འདུག་ཨོ་ད་དེའི་ཁྱད་ཆོས་བཤད་པ་དེ། ཡོད་ཚད་འགྲོ་གི་ཡོད། རེད་པ། འབྲས་བུ་འགྲོ་ས་ལ་འབྲས་བུ། ལོ་མ་འགྲོ་ས་ལ་ལོ་མ། མེ་ཏོག་འགྲོ་ས་ལ་མེ་ཏོག་རྐང་འགྲོ་ས་ལ་རྐང་། རྩ་བ་འགྲོ་ས་ལ་རྩ་བ། པགས་པ་འགྲོ་ས་ལ་པགས་པ། རུས་པ་འགྲོ་ས་ལ་རུས་པ། བར་རྐང་འགྲོ་ས་ལ་བར་རྐང་། ཕྱི་པགས་འགྲོ་ས་ལ་ཕྱི་པགས། ཚིལ་བ་འགྲོ་ས་ལ་ཚིལ་བ། འོ་དེའི་ཆོས་ཉིད་དེ་དེ་ནས་བསྟན་ཚར་རེད་ད་དོན་དག་རེད་པ། ཁང་པའི་རྒྱན་རྒྱན་གསུངས་ནས་དེ་ཚོའི་ཆོས་ཉིད་དེ་རིགས་པ་དེ་བསྟན་གྱི་འདུག་བ། བྱས་ཙང་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུར་ལྡན་པའི་སྨན་དྲི་ཞིམ་པ། ལྟ་ན་སྡུག་པ་ཡིད་དུ་འོང་བ་སྨན་གྱི་དྲིས་བཏབ་པ་རྣམས་སུ་གྲང་བའི་ནད་མི་འབྱུང་བ་ཡོད་དོ། ཅེས་བཤད་པ་རེད། བྱས་ཙང་ད་དེ་ནས་འདུག་ཅེས་ཨོ་སློབ་ཕྲུག་གི་བསམ་བློར། སྨན་གྱི་རྩ་བ་ཡི་འགྲོ་གི་རེད་ད། སྡོང་པོ་འགྲོ་གི་རེད་ད། ཁ་ཤས་ཁ་ཤས་ཡལ་ག་འགྲོ་གི་རེད་ད། ཁ་ཤས་ལོ་མ་འགྲོ་གི་རེད་ད། ཁ་ཤས་མེ་ཏོག་འགྲོ་གི་རེད། ཁ་ཤས་འབྲས་བུར་འགྲོ་གི་རེད་ད། ཁ་ཤས་ཡོངས་རྫོགས་འགྲོ་གི་རེད་ད། ཆ་ཚང་། འོ་འདི་བཤད། འདིའི་སྐབས་ནས་འདི་བཤད་པ་རེད་པ། ཕྱོགས་ཕྱོགས་ཟེར་ནས་འདི་ད་འདི་ཡི་ཁྱད་ཆོས་གོ་འདི་ཉི་མའི་སྟོབས་དང་ལྡན་པའི་རེད། དྲོད་དང་ལྡན། འབིགས་བྱེད། འོ་ནུས་པ་ཚ་བ་རྣོ་བ་རོ་ཚ་བ་སྐྱུར་བ་ལན་ཚ་བ་གསུམ། དེ་ཆོས་ཉིད་བཤད་ན་གཅིག་ཚར་རེ་སློབ་གྲྭ། ཞོར་ལ་བྱུང་བ་རྒྱན་འདི་འདྲ་ཡོད་ཀྱང་དངོས་སུ་དེ་ཡིན། འོ་དེ་བྱས་ནས་གསུངས་པ་རེད་ཟེར། ད་འོ་དེ་མ་འགྲེལ་བཤད་འདུག་སེ་བྱས་འདུག་པས། ཅེས་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བ་ཡོད་པ་དེའི་ལྷོ་ཕྱོགས་ནི། ད་ལྷོ་ཕྱོགས་ཀྱི་ཟེར་ན་ཡི་ད་ཚོ་ནི་ག་རེ་ཟེར་ན། འདུག་སེ་རེད་ད། ཁྱོད་ཚོས་བྱས་ན། ཕྱོགས་བཞི་དེ་ནམ་རྒྱུན་ག་ཚོད་འགྲེལ་བཤད་སྐྱོན་གྱི་ཡོད། དེའི་རི་གཅིག་བྱས། ཕི་ན་རི་གཅིག་བྱས། ཕ་གིའི་རི་གཅིག་བྱས། དེའི་རི་གཅིག་བརྩི་གི་ཡོད་ག་འདྲ་ཟེར། འོ་ཏག་ཏག་རི་གཅིག་གི་ཕྱོགས་བཞི་རེད་ད། དེ་མ་བྱས་ན་ད་ལྟའི་མིའི་ནུས་པ་དེ་འབེབས་ནུས་རེད་ད། རི་གཅིག་གི་ཕྱོགས་བཞི། ལྷོ་ཕྱོགས་ལྷོར་བསྟན་ཟེར་གི་རེད་ད་ནི་དངོས་གནས་བྱས་ན། ལྷོ་ཕྱོགས་ཟེར་ད་འགྲིག་ཡོད་རེད། ལྷོ་ཕྱོགས་ཀྱི་རི་ངོས་དེ། ལྷོ་ངོས་ཀྱི་རི་དེ་ལ་དེ་འདྲ་ཡོད། ཤར་ངོས་ཀྱི་ཁ་ཕར་བསྡད་པ་དེ། བྱང་ངོས་ཁ་བྱང་ལྟ། ནུབ་ལྟ། འོ་དེ་ཡིན་གཅིག་མིན་གཅིག་གསུངས་མི་འདུག་དེ་སྔོན་ལ་འགྲེལ་བཤད་ཁ་ཤས་མི་རི་བཞི་ཕར་ཚུར་དེ་རྫོགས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 ་བྱས་ཨེ་ན་གབ་ཅི་བེ་ལོ་ད། ལྷོ་ཕྱོགས་ཟེར་དུས་ལྷོ་ཕྱོགས་ཡིན་ནས་ད་གྲིབ་ཡིག་ར། ཡིག་ངོ་མ་བྱས་ན་ག་རེ། བྱང་ལྟ་རེད་པ། སེ་འབྲུ་དེ་ཇི་ལྟར་སྐྱེ་ཨ་ཡོང་དེ་ལ། རེད་པ། འོ་དེ་ཨེ་ད་ཁྱེད་ནང་གི་ད་ནོར་ཡོད་མ་རེད། ཡིན་ནས་ངས་འདི་ཐུག་མྱོང་ཡོད། རྒན་ལགས་ཁ་ཤས་འགྲེལ་བཤད་དེ་འདྲས་བསྐྱོན་འདུག་ག་རི་བཞི་ཡོད་རེད་ཟེར་བ་ཅིག་གྲོང་ཁྱེར་གྱི་སྒོ་ནས་ཅིག་ཏུ་བྱས་བསྡད་པས་ཟེར་འདུག་དེ་བྱས་ན་ནོར་བ་རེད། གར་ནོར་རེད་ཟེར་ན་ཆོས་ཉིད་མིང་འདི་འགྲེལ་བཤད་རྒྱག་གི་ཆོས་ཉིད་དུ་ནོར་རེད། འོ་ཡ། ལྷོ་ངོས་དེ་ནི་དྭགས་ཟེར་ཏེ་འོ་ད་དྭགས་སེར་ཟེར་མཁན་དེ། ད་ལྟ་མི་ཚོ་ང་ཚོ་ཀྲུང་ཡིག་གི་ཀྲུང་ལུགས་གསོ་རིག་གསུང་ཡས་ཀྱི་དབྱིངས་ཡང་ཟེར་མཁན་དེ་དྭགས་ཟེར་མཁན་དེ་ཡང་དེ་རེད་པ། ད་ཡིན་ད་ཆ་དེ་ལས་བཙན་པ་དང་གོ་རྒྱུ་གཅིག་པ་གཅིག་རྐྱང་རེད། འོ་དྭགས་ཡིན་པས་ན་ནི་ཐ་སྙད་དུ་རི་བོ་འབིགས་བྱེད་ཅེས་བྱ་བ་མིང་ཕར་བཏགས་པ་དེ་ལ་འབིགས་བྱེད་ཟེར་མིང་བྱ་སྟེ། དེ་ནི་ཉི་མའི་སྟོབས་ཕུལ་དུ་བྱུང་བ་དང་ལྡན་པའི་རི་ཡིན་པས་ན་རི་དེའི་ངོས་ལ་སེ་འབྲུ་དང་ན་ལེ་ཤ་དང་པི་པི་ལིང་ཙི་ཏྲ་ཀ་ལ་སོགས་པ་གྲང་བའི་ནད་སེལ་བར་བྱེད་པའི་སྨན་རོ་ཚ་བ་སྐྱུར་བ་ལན་ཚ་བ་རོ་ཇི་ལྟར་བྱུང་ཡང་ནུས་པ་ཚ་བ་དེ་གསུངས་སོ་ག་རོ་ཡི་ལས་བྱེད་པ་རོ་སྦྱོར་ཡི་ཟེར་བ་དེ་རོ་ཡི་ལས་བྱེད་པ། རོ་ཡི་ལས་མ་བྱས་པ་ནུས་པའི་ལས། གཙོ་ཆེ་ཤོས་དེ་སྨན་ཟེར་མཁན་དེ། ང་ཚོའི་རོ་གི་ནུས་པ་དེ་འབྱུང་བ་གི་ཁམས་ལ་སྦྱར་ནས་འགྲེལ་བཤད་ཞེ་དྲག་རྒྱག་གི་རེད་དེ། སྨན་ངོ་མའི་སྐབས་ལ་བྱེད་དུས་གཙོ་ཆེ་བ་དབང་ཆ་ག་གི་བྱས་འདུག་ངོ་ནུས་པ་རེད་འདུག་ག་ངོ་ནུས་པ་རེད་ད། དེ་ཙང་རོ་ནུས་ཞོ་བྱེད། ཞོ་བྱེད་ཟེར་ནས་ག་འདྲ་ཞུ་བའི་རྗེས་ཀྱི་ངོ་བོ་ནུས་པ་དེ་གི་སྒང་ལ་སླེབས་ཀྱི་འདུག་ག་འོ་ཇི་ལྟར་བྱུང་བ་ནུས་པ་ཚ་བ་དང་རྣོ་བ་དང་རྣོ་བའི་སྨན་གྱི་ནགས་ཚལ་ཏེ། དེ་དག་ཐམས་ཅད་ཀྱང་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུར་ལྡན་པའི་སྨན་གྱི། དེ་ནི། འོ། དེ་ནི་སྨན་ཤ་སྟག་ཡིན་ཡོད་ལ། དེ་འདྲ་ཡོད་ཟེར་གི་ད། སྐྱེས་པ་ཚེ་དབང་རྒྱལ་པོ་ཟེར་ན་སྨན་གྱི་ཕུང་པོ་གཅིག་ལ་ནུས་པའི་ཁྱད་པར་མང་པོ་ཡོད་པ་དེ་ཡང་མཚོན་པར་བྱེད་གསུངས་ཤག་ད་ངས་ཟེར་ར་ནང་བཞིན་རེད་བ། ཁ་ཤས་འབྲས་བུའི་ལས་ཀ་བྱེད། ཁ་ཤས་ལོ་མས་བྱེད། ཁ་ཤས་མེ་ཏོག་བྱེད། རེད་བ། ད་དེ་ལ་བརྟེན་ནས་ད་ལྟ་ང་ཚོ་སྨན་གྱི་རྒྱུ་ཆ་སྐྱེ་དངོས་གཅིག་ཡིན་ནའི་ཀྲུང་ལུགས་གསོ་རིག་བེད་སྤྱོད་བྱེད་སྟངས་དང་ང་ཚོས་བེད་སྤྱོད་བྱེད་སྟངས་ཏོག་ཙམ་འདྲ་གི་མི་འདུག་ག་དཔེར་ན་ཀྲུང་ལུགས་གསོ་རིག་གི་འབྲས་བུ་བྱས་ཡོད་ན་ང་ཚོས་རྩ་བ། ཡང་ང་ཚོས་རྩ་བ་བྱེད་དུས་ཁོ་ཚོས་ལོ་མ། ཁ་ཤས། དཔེར་ན་འབྲས་བུ་དཔེར་ན་སེ་འབྲུ་ལྟ་བུ་ཡིན་ན། ང་ཚོས་སེ་འབྲུའི་ཕྲུ་གུ་ཁོ་རང་དང་བཅས་པ་བྱེད་ཀྱི་རེད་རེད་བ། སྤྱིར་བཏང་པགས་པ་ཕར་བཤིག་རེད། ཀྲུང་ལུགས་གསོ་རིག་གིས་པགས་པ་དེ་བྱེད་ཀྱི་མི་འདུག་དེ་ཚོ། ནུས་པ་ཡོད་དུ་ཡོད། ནུས་པ་ཆ་ཚང་ལ་ཡོད་རེད། འབྱུང་བས་གྲུབ་པ་ཡིན་དུས་ནུས་པ། ང་ཚོས་སེ་འབྲུའི་པགས་པ་དེ་ལ་ནུས་པ་ཡོད་མ་རེད། ཁོ་ཚོས་དེ་ནོར་ར་རེད་ཟེར་ཡས་མ། ནུས་པ་ཡོད་རེད། ཡིན་ན་ང་ཚོ་རྒྱབ་པའི་ལུགས་སྲོལ་དེ་སྔར་གྱི་མཁས་པ་ཚོ་གིས་གཏན་འཁེལ་བྱས་ན་ཕྲུ་གུ་དེ་རྒྱབ་པ་རེད་པ། དེ་རྒྱབ་པ་རེད། ད་ལྟ་ང་ཚོས་ཞིབ་འཇུག་བྱས་ན་འགྲིག་གི་རེད། པགས་པ་དེ་ལ་ཞིབ་འཇུག་བྱེད་དང་། ཞིབ་འཇུག་གནང་དང་། བེད་སྤྱོད་བྱས་ན་འགྲིག་རེད་བ། བྱས་ཙང་དེ་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུར་ལྡན་པའི་སྨན་དྲི་ཞིམ་ལྟ་ན་སྡུག་པ་ཡིད་དུ་འོང་བ་སྨན་གྱི་དྲིས་ཁྱབ་པའི་རྣམས་གྲང་བའི་ནད་མི་འབྱུང་བ་ཡོད་དོ། འོ་དེ་རེད། འོ་ཡ། ད་ཨ་ལ་དེ་ག་ཚོད་མེད་འགྲོ། དེ་རིང་། ཤེས་སོང་། འོ་དོ་ཅི་ད་ཨ་ལ་དེ་རིང་དེ་ག་ཚོད་བཞག་འོ་ཡ། ད་ཡང་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཆེན་མོ་དཔལ་ལྡན་རྒྱུད་བཞི། ཚིག་དོན་བཤད་པར་བྱེད་པ་ལ། དེ་ནས་ཐོག་མར། སྣོད་ཀྱི་སྐྱོན་གསུམ་སྤང་། དྲི་མ་དྲུག་སྤང་། འདུ་ཤེས་བཞིའམ་དྲུག་བསྟེན་ནས་དེ་ནས་ལེགས་པར་གསན་པར་འཚལ་བྱས། ད་དེ་ཡང་ང་ཚོ་ས་བཅད་སྒོ་ནས་བཤད་ན། དཔལ་ལྡན་རྒྱུད་བཞི་གི་ནང་དོན་བཤད་པར་བྱེད་པ་ལ་དེ་ནས། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བྱས། ས་བཅད་ཆེ་བ་གསུམ་བྱས། དེའི་ནང་ལོགས་ནས་ད་ལྟ་སྐབས་སུ་བབ་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་སོང་ཟིན་པ་བྱས། ད་བར་དུ་དགེ་བ་གཞུང་གི་དོན་བཤད་པའི་སྐབས་ཡིན། བར་དུ་དགེ་བ་གཞུང་གི་དོན་བཤད་པ་ལ་ཡང་། དེ་ནས་རྒྱུ་གླེང་གཞི། རྐྱེན་གླེང་སློང་། འབྲས་བུ་རྒྱུད་དོན་སྟོན་པ་བྱས་ནས་དེ་ནས་ས་བཅད་ཆེན་པོ་གསུམ་རེད་བའམ་ཡང་ན། དེ་ནས་ཕུན་སུམ་ཚོགས་པ་གླེང་གཞི་བསྟན་པ། རྣམ་གྲངས་མདོར་བསྟན་གླེང་སློང་བཀོད་པ། རྒྱུད་ཀྱི་དོན་དངོས་སུ་བཤད་པ་ཟེར་བྱས་ད་ས་བཅད་ཆེ་ལུགས་གཉིས་སུ་ལྟར་བྱེད། ད་འདིའི་ག་ད་ང་ཚོ་རྒན་རིན་པོ་ཆེ་གི་རྒྱུད་བཞི་འགྲེལ་ཆེན་དྲང་སྲོང་ཞལ་ལུང་གི་ནང་ལོགས་ཀྱི་ས་བཅད་ལམ་ལོགས་རེད། གཉིས་ཀ་སླེབས་པའི་བཟོ་ལྟ་ཅིག་རེད་ཨ། དེ་གཉིས་བཤད་ལུགས་ཏོག་ཙམ་མ་འདྲ་བ་རེད་མ་དོན་དག་ཆ་རེད། འོ་འདི་བྱེད་དུས་དེ་གཉིས་ཀ་སླེབས་པའི་བཟོ་ལྟ་ཅིག་འདུག་ག་ཡི་གེ་ཆུང་བ་དེའི་སྒང་དེ་ལ། དཔེར་ན་བར་དུ་དགེ་བ་གཞུང་གི་དོན་ལ་གཞུང་ཕུན་སུམ་ཚོགས་པ་གླེང་གཞི་བསྟན་པ། རྣམ་གྲངས་མདོར་བསྟན་གླེང་སློང་བཀོད་པ། རྒྱུད་ཀྱི་དོན་རྒྱས་པར་བཤད་པ་ཟེར་བྱས་ནས་ཡི་གེ་ཆུང་བ་དེའི་སྐབས་ལ་སྐད་ཆ་དེ་བཤད། ལེའུ་ངོ་མ་བཤད་དུས་ཙམ་པ་རྒྱུ་གླེང་གཞི་བསྟན་པ། རྐྱེན་གླེང་སློང་བསྟན་པ་ཟེར་འདུག་ག་འོ་གཅིག་པ་རེད་ཨ། རྒྱུ་གླེང་གཞི། རྐྱེན་གླེང་སློང་། འབྲས་བུ་རྒྱུད་དོན་ཟེར་མཁན་དེ་ཐོག་མར་གསུང་མཁན་དེ། ངས་བལྟས་ན་སྐྱེམས་པ་ཚེ་དབང་རྒྱལ་པོ་རེད། དེ་སྐད་ཆ་སྡོམ་ཚིག་བཤད་མཁན་གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད། རེད་བ། དེ་དུས་ད་ལྟ་ང་ཚོ་སྐབས་སུ་བབ་པ་ལ་རྒྱུ་གླེང་གཞི་བཤད་པའི་སྐབས་ཡིན། ད་དེ་ལ་རྒྱུ་རྒྱུ་ཟེར་དགོས་ག་རེ་ཟེར་ན། རྒྱུ་རྐྱེན་འབྲས་བུ་ཟེར་ནས་གོ་རྒྱུ་ཡོད་རེད། རྒྱུ་གླེང་གཞི་ཟེར་ན་ག་རེ་ཟེར་ན་ཁ་སང་ངས་ཞུ་བ་ཡིན་པ། གླེང་གཞི་ག་རེ་བསྟན་པ་རེད་ཟེར་ན། དོན་དག་རྡོག་རྡོག་གླེང་གཞི་ག་རེ་བསྟན་པ་རེད་ང་ཚོ། ཕུན་སུམ་ཚོགས་པ་ལྔ་བསྟན་སོང་བ། ཕུན་སུམ་ཚོགས་པ་ལྔ་དེ་ག་གི་གང་རེད་ཟེར་ན། འདི་གཞུང་ལུགས་འདི་མར་འཆད་པར་བྱེད་པ་ལ་ཆ་རྐྱེན་ལྔ་དེ་དགོས་པ་རེད་ཟེར། རྒྱུ་ལྔ་དེ་མ་འཛོམས་ན་འཆད་ཐུབ་ཀྱི་མི་འདུག་བ། དཔེ་བཞག་པ་ཡིན་ན་དེ་དོན་དངོས་ཚུར་སྦྱར་ན་ད་ག་རེད། རེད་བ། བྱེད་དུས་ང་ཚོ་འདིའི་འཛོམས་ནས་ཅིག་བཤད་ཁ་བྱེད་པ་བྱུང་ནས་ཨ་ལ་ཆ་རྐྱེན་ལྔ་དེ་དགོས་ཀྱི་འདུག་བ། སྡུག་ཤོས་ལས། ཨོ་འདི་བཤད་པ་རེད། བྱས་ཙང་དེའི་མིང་ལ་གླེང་གཞི་དེའི་མིང་ལ་རྒྱུ་གླེང་གཞི། འབྲས་བུ་གང་འདོན་གྱི་རེད། གཞུང་ལུགས་འདི་འཆད་ཀྱི་ཡིན་བཤད་ཀྱི་ཡིན། རེད་བ། སྐབས་དེ་དུས་བྱས་པ་ཡིན་ན་ཁོ་རང་གི་ད་འདིའི་ནང་གང་ལྟར་གཞུང་ལུགས་ང་ཚོ་རྒྱུད་བཞི་རང་གི་གཞི་སྒྲོམ་རང་གི་དགོངས་པ་ལྟར་དུ་བྱས་ན་དེ་རེད་པ། ག་རེ། འཁོར་རྣམ་པ་བཞི་ལ། དེ་ནས་གསུང་ངའི་སྐད་ཆ་རེད་པ། གཡུ་ཐོག་པ་གི་དག་པའི་སྣང་ངོ་ལ་འཁོར་རྣམ་པ་བཞི་ལ་གསུང་ངའི་གི་སྣང་བ་དེ་འཆར་ཡོང་དུས། དེ་གསུངས་ནས་རྒྱུད་ཀྱི་གཞུང་དོན་དེ་ཆ་ཚང་ཞིག་མར་གསུང་དགོས་ཀྱི་འདུག་ན་ཆ་རྐྱེན་ལྔ་དགོས་པ་རེད། དེ་བཤད་པ་དེ་ལ་གླེང་གཞི་ཟེར་ནས་མིང་བཏགས་པ་རེད། བྱས་ཙང་། སྐྱེམས་པ་ཚེ་དབང་རྒྱལ་པོ་གིས་འདི་ཚུར། འདི་ལ་གོ་བ་གི་ཐོག་ནས་སྡོམ་བརྒྱབ་ནས་རྒྱུ་གླེང་གཞི། རྐྱེན་གླེང་སློང་། འབྲས་བུ་རྒྱུད་དོན། ད་རྐྱེན་གླེང་སློང་ཟེར་བ་དེ་རྒྱུ་བཞི་རྒྱུ་ལྔ་དེ་ཚང་ཡོད་རེད་དེ། རེད་པ། ཕུན་སུམ་ཚོགས་པ་ལྔ་ལྡན་ཚང་བ་རེད་དེ། རྐྱེན་གླེང་སློང་ཟེར་མཁན་དེ་ཞུ་བ་ཞུ་ལན་གྱི་ཁུག་གི་དེ་རྐྱེན་ཁ་དེ་མ་བྱུང་ན་རྐྱེན་རྒྱུ་རྐྱེན་གཉིས་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་ཟེར་ང་ཚོ་ཟེར་གྱི་ཡོད་པ། འོ་དེ་ཡིན་དུས་སྐབས་འདིར་ཡང་། དྲང་སྲོང་ཡིད་ལས་སྐྱེས་ཀྱི་དྲི་བ་དྲིས་ལན་དང་ཨ་ལ་དང་པོ་ཁོང་རང་རེད་མ་ཚང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་གང་གསུངས་རེད། ཀྱེ་གྲོགས་པོ་དག་ཤེས་པར་གྱིས་ཤིག་མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ཅེས་མ་རྐྱེན་བླང་གི་ཡོད་པ། དེ་ལ་བརྟེན་ནས་ཨ་ནི་ཡར་དྲི་བ་བྱས། ཨོ་དེ་ལ་རྐྱེན་གླེང་སློང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱུད་བཞི་ཡོངས་རྫོགས་མར་བྱུང་བ་རེད་ད། གནས་ལུགས་ནད་གཞིའི་རྩ་བ། ངོས་འཛིན་རྟགས་ཀྱི་རྩ་བ། གསོ་བྱེད་ཐབས་ཀྱི་རྩ་བ། རྩིས་ཀྱི་ལེའུ། དེ་ཙམ་མ་ཚད་ད་དུང་གཤམ་དེ་ནས་མར་སྐབས་15་མདོ་བཞི། འོ་འདུག་སེ་བྱུང་བ་རེད། གནས་11་སྐབས་15་མདོ་བཞི་ཨ་ནི་བྱུང་སོང་བ། འོ་བྱས་ཙང་འདི་ལ་རྒྱུ་གླེང་གཞི། རྐྱེན་གླེང་སློང་། འབྲས་བུ་རྒྱུད་དོན་མེད་ཟེར་ན་གོ་བ་ཟབ་པོ་ཞེ་དྲག་རེད། འདི་བྱས་སོང་ན་རྒྱུད་བཞི་ཆ་ཚང་ལ་སྡོམ་གྱི་བྱུང་བ་རེད། རེད་བ། ད་ང་ཚོ་རྒན་ལགས་ཚོ་གི་ངོས་ནས་བྱས་ཏེ་རྒྱུད་བཞི་ལ་ཕར་འདི་གནང་དུས་ཙམ་འདུག་སེ་བཤད་དང་ཨ་ནི་ཕྲུ་གུ་སྤྱིར་བཏང་གི་རྒྱུད་བཞི་ཉག་གི་ཉག་གི་གླེང་གཞི་ཟེར་མཁན་གླེང་སློང་ཟེར་མཁན་གནས་ཟེར་མཁན་དེ་ཐོམ་རུ་བཅུག་རྒྱུ་ཡོད་མ་རེད། ཐུམ་ཡས་ཡོད་མ་རེད་ད། ང་ཚོའི་གཞུང་དེ་ཚོ་ཡིན་ན་ད་གཞུང་ཚད་མར་གྱུར་བ་ཡིན་དུས་ས་བཅད་དེ་རང་ལ་རྦད་དེ་ཁོ་ར་མཚན་ཉིད་ཚན་རིག་གི་རང་བཞིན་རེད་བ། ད་ གཏན་ཚིགས་ཀྱི་རང་བཞིན། རིགས་ལམ་གྱི་རང་བཞིན་འདི་འདྲ་ཡོད་མཁན་ཅིག་མ་རེད་མ་གཏོགས། ང་ཚོས་ད་ལྟ་ད་ག་ས་བྲིས་ནས་དེ་ནས་ས་བཅད་ཡི་གོ་ཆུ་དེ་ནས་ད་དེ་འདྲ་མ་རེད་འདི་ཚོ་རེད་པ། བྱས་ཙང་ང་ཚོ་རྒན་ལགས་ལྷན་རྒྱས་ཀྱིས་མ་ནམ་རྒྱུན་ད་བརྗོད་གཞི་མང་ཅིག་ངོ་སྤྲོད་འདྲ་གནང་སོང་ན། འོ་དེ་ཏག་ཏག་གནང་ད་དེ་ཡག་པོ་ཞེ་དྲག་འདུག་བྱས་ཙང་ང་ཚོ་དེ་རིང་ཡང་ད་ལྟ་སྐབས་སུ་བབ་པ་ལ་རྒྱུ་གླེང་གཞི་བཤད་པའི་སྐབས་ཡིན། རེད་པ། ད་རྒྱུ་གླེང་གཞི་འདི་ལ་ཡང་ད་ལྟ་ང་ཚོས་འདིའི་ལྟར་དུ་བྱེད་དུས། དེ་ནི་གཞུང་དོན་དངོས་བཤད་པ་དང་ལེའུ་ཚན་ཟེར་གསུངས་པ་རེད། ད་གཞུང་དོན་དངོས་བསྟན་པ་དེ་ལས་དང་པོ་དེ་ལ་ག་རེ་བྱས་ས་ཨ་ལས་ས་བཅད་འདི་བསྐྱར་སྦྱོང་བཟོ་ལྟ་ཡིན། ད་བྱེད་དུས་ཙམ་པ་ལ་དེ་ནི་སྤྱིར་བསྟན་གླེང་གཞི་མདོ་ཙམ་བརྗོད། སྤྱིར་བསྟན་གླེང་གཞི་མདོ་ཙམ་བརྗོད་ཞེས་པ་དེ་དོན་དག་ཁོ་མདོར་བསྟན་པ་དེ་འདི་སྐད་བདག་གིས་བཤད་པའི་དུས་གཅིག་ལ། རེད་པ། ད་སྐབས་འདིར་འདི་སྐད་བདག་གིས་བཤད་པའི་དུས་གཅིག་འོ་འདི་གི་ཕུན་སུམ་ཚོགས་པ་ལྔ་ལྡན་མདོར་བསྟན་སྒོ་ནས་བཤད་པ་རེད། ཚིག་རེ་རེ་བཞིན་དུ། ཁ་སང་ང་ཚོས་བཤད་པ། འདི་སྐད་ཟེར་དུས། ཨོ་འདི་སྐད་ཟེར་དུས་ག་རེ་འདི་སྐད། ཁྲིད་བྱའི་ནང་དོན་གོ་བཤད་པ་རེད། བྱས་ཙང་འདི་ལ་ཆོས་ཕུན་སུམ་ཚོགས་པ་ཟེར་གསུངས་འདུག་བ། བདག་གིས་ཟེར་དུས་དེའི་འཁོར་གསུངས་འདུག་དེ་སྟོན་པ་ཟེར་ཟེར་ན་ཡག་པ་འདུག་ག་རེ་ཟེར་ན་འོ་དེ་བཤད་པ་རེད་པ། གལ་སྲིད་འདི་སྐད་བདག་གིས་ཐོས་པའི་དུས་གཅིག་ན་ཟེར་འདུག་ན། ཨ་ནི། འདི་སྐད་ཞེས་པ་དེ་ག་རེ་བདག་གིས་ཞེས་པ་དེ་ཁོ་ལ་གོ། ཐོས་ཟེར་དུས་ཤ་མ་ག་ལེ་དུས་ག་རེ་རེད་ཟེར་ན་འདི་ལ་གོ་ག་རེ། བཤད་མཁན་ཁོ་ལ་གོ། རེད་པ། འོ་དེ་ཡིན་དུས་ཐོས་ཟེར་དུས་བཤད་ག་རེ། ཉན་མཁན་ཁོ་ལ་གོ། རེད་པ། འདུག་ཟེར་འགྲིག་འདུག་བ། རེད་དེ་ད་རེས་སྐབས་སུ་བབ་པ་ལ་འདི་སྐད་བདག་གིས་བཤད་པའི་གསུངས་དུས་ཙམ་པ་ལ། དེ་ནི་འདི་ག་རེ་ཟེར་སོང་ན། དེ་ནི་འདི་བདག་གིས་ཟེར་དུས་བཤད་མཁན་སྟོན་པ་པོ་ལ་གོ། བཤད་པའི་ཟེར་དུས་གང་བཤད་པ་རེད་ཟེར་སོང་ན་ཆོས་བཤད་པ་རེད། བཤད་དུས་ཙམ་པ་ཉན་མཁན་ཡོད་པ་དེ་ཤུགས་ལ་གོ་དུས་འཁོར་ལ་གོ། འོ་དུས་གཅིག་ན་ཟེར་དུས་གཅིག་ཞེས་པ་དེ་དུས་ཕུན་སུམ་ཚོགས་པ་བྱས། ན་ཞེས་པ་དེ་གནས་ཕུན་སུམ་ཚོགས་པ་ཟེར་བ་ལྟར་ང་ཚོ་འདི་སྟབས་བདེ་པོ་ཞེ་དྲག་རེད་ཨ། དོན་དངོས་ལ་ཚུར་སྦྱར་རེད་པ། ང་ཚོ་སློབ་ཚན་ཁྲིད་དུས་ད་ཨ་ལེ་དེ་རིང་ང་ཚོ་དགེ་རྒན་ཡིན་དུས་ངས་དེའི་སྐོར་དེ་མཉམ་ཙམ་མཉམ་ཙམ་བཤད་ཤེས་པ་ཤུགས་ཀྱི་འདུག་ཨ། སློབ་མ་ཡིན་ན་འདུག་ས་རེད་དེ། རྒན་ལགས་ལྷན་རྒྱས་ཡིན་དུས་མ་བཤད་དུས་ཙམ་པ་ལ་རྙོག་དྲ་ཚ་པོ་ཞེ་དྲག་མ་བྱས་པ་བྱས། ཁོ་དོན་དག་ལ་ཚུར་སྦྱར་སོང་ན་མ་ཚང་ནི་ཚོ་དོན་དངོས་རང་ལ་སྦྱར་ར་རེད། ད་ཡིན་ནའི་བཤད་ལུགས་ཙམ་པ་ལ་རྒྱས་བཤད་བྱས་ནས་ཕར་སྐྲག་ནས་ཞེ་པོ་བྱས་ན་ད་བྱེད་རྒྱུ་ད་ཡོད་རེད་དེ། ཡིན་ནའི་ངས་ཟེར་ན་སྨན་པ་གསོ་སྐྱོང་བྱེད་མཁན་ལ། སྔོན་ལ་དེ་གི་རྩ་དོན་ཁོ་རང་ཕར་ཁ་ཐུག་ཅིག་གོ་ན་འགྲིག་གི་རེད། ལྷག་པར་དུ་ང་ཚོ་རྩ་རྒྱུད་ཟེར་མཁན་དེ་སློབ་ཚན་ཁྲིད་ཡོང་དུས་སློབ་མ་ལས་དང་པོ་བ་དེ་ལ་གཏན་འཁེལ་རང་རེད་པ་ད། ཡིན་དུས་ཙམ་པ་ལ་ཁོ་ཕ་གའི་གདུལ་བྱའི་བློ་དང་འཚམས་པ་ཅིག་ཏག་ཏག་ཅིག་གོ་ག་ཅིག་གསུངས་ན་ཡག་པོ་འདུག་འོ་འདི་མདོར་བསྟན་རེད་པ། ད་རྒྱས་པར་བཤད་པ་ལ་ཁྱད་པར་གྱི་གླེང་གཞི་རྒྱས་པར་བཤད་པ་ཟེར་བྱས་གསུངས་པ་རེད། ས་བཅད་ཁོ་རང་ལ་བྱེད་དུས་ཙམ་པ་ད་གླེང་གཞི་འདི་གི་ནང་ལོགས་ལ་ཁྱད་པར་གླེང་གཞི་རྒྱས་པར་བཤད་ན་ག་རེ་རྒྱས་པར་བཤད་ཀྱི་ཟེར་ན་ལྔ་བཤད་ཀྱི་ཡིན་རེད་པ། གནས་ཕུན་སུམ་ག་རེ་ཟེར། ཕུན་སུམ་ཚོགས་པ་ལྔ་དེ་བཤད་ཀྱི་རེད་པ། དང་པོ་བ་ལ་གནས་ཕུན་སུམ་ཚོགས་པ་རེད་པ། ད་གནས་ཕུན་སུམ་ཚོགས་པ་དེ་ལས་ད་ལྟ་གོང་དུ་གསུངས་དུས་ག་རེ་ཟེར་སོང་ན་གནས་དངོས་བཤད་པ་དང་དེའི་རྒྱན་བཤད་པ་ཟེར་གཉིས་རེད། ད་དེ་ས་བཅད་ཕལ་ཆེར་གཅིག་པ། འདི་ཡིན་དུས་ཁ་ས་ཞུས་པ་ལྟར་དུ་མ་ཚང་བྱས་ན་གཞུང་སོ་སོའི་དངོས་བསྟན་གྱི་ས་བཅད་གསལ་པོ་ཡོད་ན་ཡོད་པ་རེད། དེ་མེད་ན་གཞུང་ལུགས་གཏིང་ཟབ་པོ་དེ་ཚོ་ལ་འགྲེལ་པ་པོ་རྒྱག་མཁན་དང་ལྟ་བ་ཀློག་པ་པོ་གི་སོ་སོའི་གོ་བ་ལ་མ་འདྲ་བ་གི་ས་བཅད་འདྲ་མིན་སྣ་ཚོགས་སླེབས་ཀྱི་རེད་ཨ། དེ་ལ་ང་ཚོ་ཧང་སང་དུ་ཅི་ག་བྱེད་དགོས་མ་རེད། རེད་བ། ཁ་ཤས་ས་བཅད་ཕ་གི་གཅིག་བྱས་ན་ནོར་ཤག་མ་རེད། དེ་འདྲས་མ་རེད། ཁོ་རང་ཁོ་རང་ལ་དགོངས་པ་ཡོད་རེད། རེད་བ། བྱེད་དུས་སྐྱོན་བརྗོད་ཡོད་མ། ཁྱོད་རང་གང་ལ་གཞི་བཞག་གི་ཡིན་པ། ཁྱོད་རང་བྱས་ན། རྒྱུད་ཀྱི་དགོངས་དོན་ངོ་མ་དེ་ག་གིས་གསལ་བར་འགྲེལ་འདུག་ག་འོ་དེ་བལྟས་ན་ད་ག་རེད། བྱས་ཙང་ང་ཚོ་ད་ལྟ་རྒྱུད་འགྲེལ་ཆེན་པོ་ཁ་ཤས་ཅིག་ཡོད་རེད། དེ་གྱད་ལ་ཡང་ས་བཅད་དེ་ཙམ་མ་འདྲ་བ་འདུག་ག་རྩ་བའི་དགོངས་དོན་གཅིག་པ་རེད། འོ་དེ་འདྲ་ཅིག་དང་རྒན་ལགས་ལྷན་རྒྱས་སོ་སོས་ད་ང་ཚོ་ད་ལྟ་སློབ་མ་ཚོ་ལ་ད་སློབ་ཚན་ཁྲིད་དུས་མི་དེ་ཡོད་པ། སློབ་དེབ་ཡོད་རེད་པ། སློབ་དེབ་ཀྱི་ས་བཅད་ལྟར་དུ་ཁྲིད་རྒྱུ་རེད། ད་ཡིན་ནའི་སློབ་དེབ་ཀྱི་ས་བཅད་དེ་ཚོ་དེང་དུས་ཀྱི་མི་བྲིས་པ་ཡིན་དུས། འཁྲུལ་བ་དེ་འདྲ་ཞེ་པོ་འདུག་བྱེད་དུས་རྒན་ལགས་ལྷན་རྒྱས་སློབ་ཚན་ཁྲིད་དུས་ཡག་པོ་ཅིག་གནང་མ་གཏོགས་དེ་ལྕགས་པ་སྡེ་བ་ཡོངས་རྫོགས་ལ་ཞེ་པོ་ཀུན་དེ་བྱས་མི་འདུག་པ། ཁ་ཤས་འཁྲུགས་ནས་ཨ་ཡ་གོ་བ་ཁག་པོ་ཞེ་པོ་དེ་འདྲ་བཟོས་ཤག་ད། རེད་པ། བྱེད་དུས་ད་འདི་ཚོའི་བཟོ་ལྟ་ལ་ཡིན་ན་དེ་ནི་འཁྲུལ་གྱི་མ་རེད། ས་བཅད་འཁྲུལ་བ་ཆོག་ཏུ་འདུག་ག་ཁྱེད་རྣམ་པ་ཡི་ཚོར་སྣང་བྱུང་ཡོད་རེད། བྱེད་དུས་ཡག་ཁོར་དངོས་ཡོད་གོ་ཕར་བཤད། རེད་པ། བྱས་ཙང་ངས་འདི་ཨ་ལ་ས་བཅད་ས་བཅད་ཞུ་དགོས་གི། ང་ཚོ་དགེ་རྒན་རེད། དགེ་རྒན་དང་པོ་དེ་ལ་ས་བཅད་བཤད་ཤེས་དགོས་རེད། ས་བཅད་ཁོ་ར་འཁྲུལ་བཤད་ན་ཚར་བ་རེད་ད། བས་ཚར་བ་རེད། འོ་ཡ། བྱས་ཙང་། གནས་ཕུན་སུམ་ཚོགས་པ་བཤད་པའི་སྐབས་ནས་གནས་དངོས་དང་རྒྱན་བཀོད་པ་གཉིས་བྱས། ད་གནས་དངོས་བཀོད་པ་ཁོ་ལ་ཡང་དེ་ནི་ཁ་ས་ཞུས་པ་ནང་བཞིན་གང་ལྟར་ཡང་དྲང་སྲོང་གི་གནས། དེ་ནི་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བ། འོ་རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཞལ་ཡས་ཁང་ཡོད་པ་དེ་གནས་དངོས་དེ་རེད། ད་དེའི་རྒྱན་བཀོད། རྒྱན་བཀོད་པ་ལ་ཡང་ས་བཅད་བྱེད་དུས་དེ་ནི་ནང་ཁང་པའི་རྒྱན་བཀོད་པ་དང་ཁོར་ཡུག་གི་རྒྱན་བཀོད་པ་གཉིས། ད་ནང་ཁང་པའི་རྒྱན་དེ་ཁ་ས་གོང་དུ་སོང་ཟིན་ཡིན་ཕྱིན། ད་ད་ལྟ་ཕྱིའི་ཁོར་ཡུག་གི་རྒྱན། ད་ཁོར་ཡུག་རྒྱན་དེ་ལ་ཡང་ཕྱོགས་བཞི་འཁོར་ཁྱམས་དང་བཅས་པ་གི་དེ་ནི་རྣམ་པ་ལྔ་ཡོད་པ་ བཤད། འོ་འདུག་བྱས་མ་ས་བཅད་འདུག་ཟིན་སྟངས་དང་ཨ་ནི་དང་པོ་ག་རེ་གཉིས་པ་ག་རེ་དང་པོའི་ནང་ལ་ག་རེ་གཉིས་པའི་ནང་ལ་ག་རེ་འདུག་བྱེད་དུས་ཨ་ནི་ཉན་པ་པོ་གི་ངོས་ནས་བཤད་ནས་བློ་གི་ནང་ལ་ཧྲག་ཧྲག་བསྡད་ཀྱི་རེད། རེད་པ། བྱས་ཙང་ང་ཚོས་འགྲེལ་པ་བསྡུས་པ་ས་བཅད་ཟེར་གྱི་བ། དེ་ནས་དཔེར་ན་ང་ཚོ་བོད་འདི་ག་རེ་ས་བཅད་དང་པོ་དེ་ཟེར་གྱི་རེད་པས། ད་ས་བཅད་རྒྱུད་བཞིའི་ས་བཅད་ཐོག་མར་བཀོད་ཟེར་ནའི་འདྲ་འདུག་དངོས་སུ་ས་བཅད་ཟུར་ལ་བཀོད་པ་དེ་ས་བཅད་སྟག་མོའི་སྔ་སྟབས། རེད་པ། ཆ་ལག་18་ནང་ལ་ཡོད་པ། སྟག་མོའི་སྔ་སྟབས། ད་ཡིན་ནའི་འདི་སྟག་མོའི་སྔ་སྟབས་ནང་ལ་ཁྱེད་རྣམ་པ་བལྟས་ཡོད་རེད། མན་ངག་རྒྱུད་དང་ཕྱི་མ་རྒྱུད་ལ་ཞིབ་ཕྲ་ཞེ་པོ་གསུངས་ཡོད་མ་རེད། གཙོ་ཆེ་བ་དེ་རྩ་རྒྱུད་དང་བཤད་རྒྱུད་གཉིས་ཀྱི་ས་བཅད་དེ་ཡག་པོ་ཅིག་བཀོད་ཡོད་རེད་ད། ས་བཅད་སྟག་མོའི་སྔ་སྟབས། མན་ངག་རྒྱུད་དང་ཕྱི་མ་རྒྱུད་དེ་དེ་ནས་མདོར་བསྟན་ཅིག་གསུངས་པ་རེད། འོ་ད་མདོར་བསྡུས་ན་འདི་ས་བཅད་དང་པོ་རེད་དེ། འདིའི་གཙོ་བོ་གཞིར་བཞག་ཨ་ནི་ཕྱིས་སུ་གི་འགྲེལ་པ་སྐྱོན་མཁན་གྱི་མཁན་པོ་མཁན་པོ་ཟེར་གི་རེད་པ། ད་མཁས་པ་ཚོ་གི་རེད་པ། ཨ་ནི་སོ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 ་གི་གོ་བ་ལ་བརྟེན་ནས་ས་བཅད་དེ་འདྲ་ཞེ་པོ་མང་པོ་ཡོད་རེད། རེད་པ། ད་དེ་ཡིན་དུས་ང་ཚོ་དེ་རིང་སྐབས་སུ་བབ་པ་ལ་འོ་ཨ་ལ་འདི་གི་འགྲེལ་ཆེན། དེ་ནས་རྒན་ལགས་ཀྱི་འགྲེལ་ཆེན་དྲང་སྲོང་ཞལ་ལུང་གི་ས་བཅད་ལྟ་རྟོག་བྱེད་དུས་དེ་ནས་ཕྱིའི་རྒྱན་བཀོད་པ་ལ་ཡང་ཕྱོགས་བཞི་དང་འཁོར་ཁྱམས་ཟེར་དུས་དེ་གི་རྣམ་པ་ལྔ་ཡི་སྒོ་ནས་བཤད་པ་ལས་ཁ་སང་ང་ཚོ་དེ་ནས་ལྷོ་ཕྱོགས་ཀྱི་རྒྱན་གྱི་བཀོད་པ་དེ་སོང་ཚར་བ་བྱས། རེད་པ། ད་དེ་རིང་བྱང་ཕྱོགས་སླེབས་འདྲ་གཉིས་པ། འོ་ད་ཏིའི་ཙེ་མགྱོགས་ཏུ་བཏང་གི་ཡ། ཁ་སང་ངས་འདི་ཞུ་དགོས་ཡ་དེ་ཉག་གི་ཉོག་གི་ཞུ་དགོས་ཡ་དེ། ཕྱོགས་བཞི་གི་རྒྱུ་མཚན་ག་རེ་རེད། འདི་དགོས་ཡ་དེ་ག་རེ་རེད། འདི་ལ་ཞེ་པོ་དབྱེ་ཞིབ་བྱས་ནས་ཅིག་ཞེ་པོ་བྱེད་ཡ་ཡོད་མ་རེད། དོན་དངོས་ཅིག་བཤད་པ་རེད། ད་ཆོས་ཉིད་ཅིག་བཤད་པ་རེད། རེད་པ། འོ་དེ་ཡིན་དུས་ད་དེ་རིང་གཉིས་པ་ཟེར་བྱས་པ་དེ་རེད་པ། གཉིས་པ་དེ་རེད་པ། གཉིས་པ་བྱང་ཕྱོགས་ཀྱི་རྒྱན། གྲོང་ཁྱེར་དེའི་བྱང་ཕྱོགས་ན་རི་བོ་གངས་ཅན་ཞེས་བྱ་བ། ཟླ་བའི་སྟོབས་དང་ལྡན་པའི་རི་ལ་ཙན་དན་དང་ག་བུར་དང་ཨ་ཀ་རུ་དང་ནིམ་པ་ལ་སོགས་པ། ཚ་བ་སེལ་བར་བྱེད་པའི་སྨན་རོ་ཁ་བ་དང་མངར་བ་དང་བསྐ་བ་དང་ནུས་པ་བསིལ་བ་དང་བཏུལ་བའི་སྨན་གྱི་ནགས་ཚལ། རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུར་ལྡན་པའི་སྨན་དྲི་ཞིམ་པ་ལྟ་ན་སྡུག་པ་ཡིད་དུ་འོང་བ་སྨན་གྱི་དྲིས་ཁྱབ་པ་རྣམས་སུ་ཚ་བའི་ནད་མི་འབྱུང་བ་ཡོད་དོ། གསུང་བ་རེད། ད་དེ་བྱེད་དུས་འདི་ཡས་ཁ་སང་ནང་བཞིན་ཁ་སང་ཞུས་པ་ནང་བཞིན་ད་དཔེར་ན་ཨ་ལ་འདི་དེ་ནས་མ་ཡོད་རེད། ཞེས་པ་དེ་གྲོང་ཁྱེར་དེའི་བྱང་ཕྱོགས་ཀྱི་རི་ངོས་འོ་འདི་རེད་ད། བྱང་ཕྱོགས་ཀྱི་རི་ངོས་ཁ་བྱང་བལྟས་ལ་བྱས་པ་དེ་ལ་གོ་ག་རེད། འོ་ཁ་སང་ཞུས་པ་ནང་བཞིན་རེད་པ། ཁ་བྱང་བལྟས་ལ་གོ་ག་རེད་མ་གཏོགས་བྱང་ན་ཡོད་པ་གི་རི་ཟེར་སོང་ན། ཨ་ནི་ཡང་འདི་གོ་བ་དེ་འདི་གི་ང་ཚོ་ཆོས་ཉིད་གསལ་བཤད་བྱས་པ་དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། འོ་བྱེད་དུས་དེ་ནི་བྱང་ཕྱོགས་ཀྱི་རི་ངོས་དེ་ནི་སྲིབ་ཡིན་པས། འོ་ད་ང་ཚོ་དག་སྲིབ། དག་ཧྲིབ། ཧྲིབ་གུང་ཟེར་གྱི་བ། ང་ཚོས་ད་གཙང་པ་གི་ཡི་གེ་ཀློག་དུས་ཧྲིབ་ཟེར་ག་བྱ་བ་རེད། ཡང་སྲིབ་ཟེར་ནས་ཧྲིབ་གུང་། ང་ཚོ་ཧྲིབ་གུང་ཟེར་དུས་དབྱིངས་མེད་རེད་པ། རྒྱ་སྐད་བྱས་ན་ཡང་མེད་མདའ་སྲིབ་ཧྲིབ་ངོ་། དེ་ནི་ཧྲིབ་སྲིབ་ཡིན་པས་ན་ནི་ཐ་སྙད་དུ་རི་བོ་གངས་ཅན་ཞེས་བྱ་བ་སྟེ། ད་མིང་འདི་རི་བོ་གངས་ཅན་བཏགས་པ་རེད་ཨ། ད་ནི་རི་བོ་ནི་སྐྱེས་ལ་ཡི་འབིགས་བྱེད་དང་གངས་ཅན་དང་སྤུས་ངད་ལྡན་དང་ཟེར་མཁན་དེ་ཚོ་ལ་ཡང་གཞན་དག་གི་མིང་བཏགས་ལུགས་བྱས་ནས་དཔེ་བཞག་པ་རེད། རེད་བ། ད་ཁ་ཤས་ཀྱིས་དེ་ལ་ཞེ་པོ་ཅིག་དབྱེ་ཞིབ་གནང་གི་འདུག་འདི་ད་ད་ལྟ་གཞན་དག་གི་གཞུང་གཞན་དག་ཟེར་གི་རེད་བ། ནང་དོན་རིག་པའི་སྒོ་ནས་བཤད་ན་རི་བོ་འབིགས་བྱེད་དང་སྤུས་ངད་ལྡན་དང་། འོ་དེ་ཚོ་ལ་ཡང་ཁོ་རང་ཁོ་རང་གོ་རྒྱུ་འདི་འདིར་སྐབས་དུས་སྐབས་དེ་ང་ཚོ་ཁོའི་དཔེ་གཞན་བཏགས་ཟེར་གི་འདུག་བ། ནས་བོད་པ་བཏགས་ག་ས་ཆ་བཏགས། མིང་བཏགས་ཟེར་དུས་བཏགས་པ་ཟེར་དུས་དངོས་ག་ཡ་ཡིན་དགོས་པའི་དགོས་པ་གཅིག་ཀྱང་ཡོད་མ་རེད་ད། རེད་བ། མིང་བཏགས་ཟེར་དུས་ཁོ་བཏགས་པ་རེད་བ། སྒྲོ་བཏགས་ཕར་བཏགས་བཞག་འདུག་རེད་བ། འོ་དེ་རེད། བྱས་ཙང་། དེ་ནི་མིང་ལ་ག་རེ་ཟེར་ན་རི་བོ་གངས་ཅན་ཞེས་བྱ་བ་སྟེ་ཐ་སྙད་དུ་ཟེར་ང་མིང་དུ་ཟེར་གི་རེད། དེ་དངོས་ཀྱི་རི་བོ་གངས་ཅན་ཡིན་པའི་སྐད་ཆ་དང་སྤུས་ངད་ལྡན་ཡིན་པའི་སྐད་ཆ་དང་འབིགས་བྱེད་ཡིན་པའི་སྐད་ཆ་འགྲེལ་བཤད་ཁ་ཤས་ཀྱིས་ད་ཞེ་པོ་ཅིག་ཕུ་ཕུ་བཏང་འདུག་དེ། རྒན་ལགས་ཟེར་ན་འདི་ད་དགོས་པ་ཞེ་དྲག་ཡོད་མ་རེད། འདི་བཏགས་བཞག་པ་རེད། འདི་ནས་ཐ་སྙད་དུ་ཟེར་གི་འདུག་ག་འོ་དེ་མ་གཏོགས། འདི་རེད། ད་ཡིན་ནའི་ཞིབ་འཇུག་བྱེད་དུས་ཁོ་རང་འདི་ཚོ་དེ་རྒྱུས་མངའ་བྱས་ན་འགྲིག་གི་ཡོད། ཞེས་བྱ་སྟེ། དེ་ནི་ཟླ་བའི་སྟོབས་ཕུལ་དུ་བྱུང་བ་དང་ལྡན་པའི་རི་ཡིན་པའི་ཕྱིར། རི་དེའི་ངོས་ལ་ཙན་དན་དཀར་པོ་དང་ག་བུར་དང་དེ་འདྲ་ཡོད། ད་ག་རེ་བྱས་པ་རེད་ཟེར་ན་ང་ཚོ་ཉི་ཟླ་གཉིས་ཟེར་མཁན་དེ་མ་ཚང་འདུག་ཟེར་བྱས་ན། གཅིག་གིས་ད། ཉི་ཟླ་གཉིས་ཟེར་མཁན་དེ་ག་རེ་མཚོན་བྱེད་རེད་ཟེར་ན། ང་ཚོ་བོད་ཀྱི་རིག་གནས་ཟེར་ནས་ད་དུང་དངོས་པོའི་ཆོས་ཉིད་བྱས་སོང་ན་ཉི་ཟླ་གཉིས་དེ་བསིལ་དྲོད་ཀྱི་མཚོན་བྱེད་རེད། རེད་བ། ཉི་ཟླ་གཉིས་དེ་བསིལ་དྲོད་ཀྱི་མཚོན་བྱེད་རེད། བསིལ་བའི་མཐར་ཐུག་པ་དེ་ཟླ་བ་ཡིན་ཟེར་གྱི་རེད། ང་ཚོ་བོད་ཀྱི་རིག་གནས་ནས་བྱས་ན། དྲོད་ཀྱི་མཐར་ཐུག་པ་དེ་ཉི་མ་རེད། མེ་ཟླུམ་རེད། རེད་བ། སྣང་བྱེད་མེ་ཟླུམ། བསིལ་ཟེར། ཟེར་བྱས་ནས་མིང་ཁོ་ར་འདུག་ག་བྱས་ཙང་འདིའི་སྐབས་ལ་ཡ་ཟླ་བའི་མིང་བཏགས་དགོས་ཡས་དང་གཅིག་བྱས་ན་ཟེར། ཟླ་བའི་སྟོབས་དང་ལྡན་པ་ཟེར་དུས་བསིལ་བའི་ནུས་པ་ལྡན་པ། འོ་ད་དུང་ང་ཚོ་ནམ་རྒྱུན་ནུབ་བྱེད་དུས་ཙམ་པ་འདི་ཡོད་པ། ང་ཚོ་སྨན་གྱི་སྐབས་ལ་ཁྱེད་རྣམ་པ་ད་སྣང་དག་བྱས་ཡོད་མ་རེད། དེ་ཡོད་དུས་ཉི་མའི་འོད་ཟེར་དེ་ལ་དུག་ཡོད་རེད། ཉི་མའི་འོད་ཟེར་ལ་དུག་ཟླ་བའི་འོད་ཟེར་དེ་བདུད་རྩི་རེད། བྱེད་དུས་དེ་གཉིས་ལ་དེ་ཁྱད་པར་ཞེ་དྲག་བྱེད་ཀྱི་རེད། བྱས་ཙང་ང་ཚོ་སྐབས་འགའ་རེ་ལ་དེ་བྱེད་ཀྱི་མི་འདུག་པས། སྐབས་འགའ་རེ་ཟེར་ན་ང་ཚོ་ད་ལྟ་སྐར་མ་རིལ་བྱེད། རེད་པ། སྐར་མ་རིལ་བྱེད་དེ་གཅིག་གཉིས་པ་དེ་ལ་ང་ཚོ་ད་ལྟ་དེ་ཅུང་ཞིག་ཟླ་འོད། ལྕགས་རྩི་ཟླ་འོད། ཟླ་འོད་བཟོས་ན་གང་བྱེད་ཀྱི་རེད། ཟླ་འོད་བཟོས་ན། ཟླ་བའི་འོད་ཟེར་དེ་བདུད་རྩིའི་གི་ནུས་པ་ཡོད་པ་ལ་གོ་བ་བླངས་ནས། རེད་པ། ཟླ་འོད་དེ་ཆ་ཚང་སྨན་གྱི་སྟེང་དུ་ཕོག་སོང་ན། ང་ཚོས་མིག་གིས་མ་མཐོང་བ་གི་ཟེར་དགོས་རེད་པས། དེ་འདྲའི་ནུས་པ་ཅིག་སྨན་ལ་སྨིན་པའི་ཡོད་པའི་སྐད་ཆ་རེད། བྱས་ཙང་ཟླ་བའི་འོད་ཟེར་དེ་བདུད་རྩི་ལ་ཅིག་རེད། ད་ཉི་མའི་འོད་ཟེར་ལ་ཞེ་པོ་བཞག་སོང་ན་ཉི་མའི་འོད་ཀྱིས་དེ་ནི་ཅི་དང་དུག་ཕུད་ཡས་དང་དེ་ནི་ཅི་དང་དུག་ག་ང་ད་སྨན་མང་པོ་ཅིག་ལ་ང་ཚོ་ཉི་མའི་འོད་མ་རྒྱག་ཟེར། གཅིག་བྱས་ན་ཉི་མའི་འོད་ཀྱིས་སྨན་ཁོ་རང་གི་ནུས་པ་ག་རེ་ཟེར་གི་རེད། འཇོམས་འགྲོ་གི་རེད། གཉིས་བྱས་ན་ཉི་མའི་འོད་ཟེར་ཟེར་མཁན་དེ་ལ་དེ་ཡོད་ཟེར་གི་རེད། ག་རེ་ཟེར་གི་རེད། བཤད་ལུགས་གཅིག་གི་ཐོག་ནས་བྱས་ན་གོ་བ་ལེན་ལུགས་གཅིག་ལ་ཏིས་ཙ་གཅིག་གི་དུག་གི་ཆ་ཤས། ད་ཡིན་ནའི་མི་ཉི་མ་ཟེར་མཁན་དེ་ཡིན་རྒྱུ་དྲོད་འོད་ཞེ་པོ་ཅིག་རེད། ད་དྲོད་མེད་ན་ཡོང་མ་རེད། ཡིན་ནའི་དྲོད་ཀྱི་ནུས་པ་དྲོད་དེ་རེད་དེ། ཁོ་གཉིས་གཉིས་ཕན་ཚུན་ལྟོས་པའི་སྒོ་ནས་བཤད་ན་ཟླ་བ་དེ་བདུད་རྩིའི་མཚོན་བྱེད། ཉི་མའི་འོད་དེ་དེ་ལ་ཅུང་ཟད་དུག་གི་ཞལ་ཡོད་པ། འོ་དེ་འདྲའི་གོ་བ་ཡོད་རེད་དེ། ད་ཨ་ལ་ང་ཚོ་འདིར་སྐབས་སུ་བབ་པ་ལ་བསིལ་དྲོད་གཉིས་ཀྱི་ཕུལ་དུ་བྱུང་བ། ཉི་མ་དེ་དྲོད་ཀྱི་མཚོན་བྱེད་ལྟ་བུ། ཟླ་བ་དེ་བསིལ་གྱི་མཚོན་བྱེད་ལྟ་བུ་བྱུང་། འོ་བྱས་ཙང་། དེ་ནི་ཟླ་བའི་སྟོབས་ཕུལ་དུ་བྱུང་བ་ཡིན་པས་ཟེར་དུས་ཟླ་བའི་སྟོབས་ལ་གང་ཡོད་རེད་ཟེར་ན་བསིལ་བ་རེད། རེད་པ། འོ་འདི་ང་ཚོ་བོད་ཀྱི་རིག་གནས་ཀྱི་གོ་བ་ལེན་ལུགས་རེད་ཨ། འཇིག་རྟེན་ཁམས་ཀྱི་ཕྱི་དངོས་པོ་གི་ཁོར་ཡུག་ད་ལྟ་ང་ཚོ་སྨན་རྩིས་གཉིས་ཟུང་འབྲེལ་བྱས། སྨན་རྩིས་གཉིས་ཟུང་འབྲེལ་བྱས་ང་ཚོ་རྩིས་ཀྱི་ག་རེ་བཤད་པ་རེད། ཕྱི་ཁོར་ཡུག་གི་གནས་ཚུལ་བཤད་པ་རེད། གོ་ལ། དེ་ནས་ཉི་ཟླ་སྐར་མ་གཟའ། རེད་པ། འབྱུང་བ། ཤར་ལྷོ་ནུབ་བྱང་ལ་སོགས་པ་གི་ཁྱད་ཆོས་འདི་ཚོ་གི་འདི་བཤད་ཀྱི་ཡོད་ཀྱི་ཡོད་དུས་ཙམ་པ་འདིའི་སྐབས་སུ་ལ་དེ་ནི་ཟླ་བའི་སྟོབས་ཕུལ་དུ་བྱུང་བ་དང་ལྡན་པས་ཟེར་བ་དེ་ལ་གོ་རྒྱུ་དེ་ལ་ཟླ་བའི་སྟོབས་ཕུལ་དུ་བྱུང་ན་གང་ཡོད་རེད་ཟེར་ན་འོད་ནི་ཆ་རེད། ད་རུང་འོད་ནང་ན་བྱས་ན་ཉི་མ་དང་ཟླ་བ་བྱས་ན་འོད་སུ་གཅིག་རེད། ཉི་མ་ག་ཅིག་གཅིག་རེད་པ། རེད་པ། ཉི་མ་ག་ཅིག་གཅིག་རེད། འོ་ན་ཟླ་བ་ལ་སྟོབས་གང་ཡོད་རེད། ཟླ་བ་ལ་བསིལ་བའི་སྟོབས། རེད་པ། བསིལ་བའི་སྟོབས་མ་ཟད་ད་རུང་བསིལ་བ་དེ་ལ་བདུད་རྩི་གི་སྟོབས། ང་ཚོ་ཅུང་ཞིག་ཟླ་འོད་ཟེར་ཡ་ང་ཚོ་ཟླ་ཤེལ་ཟླ་ཤེལ་ཟེར་བཟོ་དགོས་ཡ། འོ་རྒྱུ་མཚན་དེ་འདྲ་རེད་པ། འོ་བྱུང་བ་དང་ལྡན་པའི་རི་ཡིན་པའི་ཕྱིར། དེའི་རིའི་ངོས་ལ་ནི་ག་རེ་ཡོད་རེད་ཟེར་ན། དེ་ནི་སྨན་གྱི་ནུས་པ་ཡང་བསིལ་བའི་གི་ནུས་པ་དང་ལྡན་པ། གཙོ་བོ་ད་ཨ་ལ་བསིལ་དྲོད་གཉིས་ལྟ་བུ་ཅིག་ལ་བྱས་ན་བསིལ་བའི་ནུས་པ་དང་ལྡན་པ་ཙན་དན་དཀར་པོ་དང་ག་བུར་དང་ཨ་ག་རུ་ནག་པོ་དང་། ཨ་ག་རུ་ནག་པོ་ད་ཤིན་ཏུ་བསིལ་བ་ཅིག་ད་མ་རེད། དེ་ནི་འདི་ལ་བཅུད་ལ་སོགས་པ་ཡོད་རེད། དེ་ཡིན་ན་ཡང་། ཨ་ག་རུ་ནག་པོ་དང་ནིམ་པ་ལ་སོགས་པ་ཟེར་ད་མཚོན་བྱེད་རེད། སོགས་པ་ཚ་བ་སེལ་བར་བྱེད་པའི་སྨན་རོ་ཁ་བ་དང་ད་ཁ་ས་ཞུ་བ་ནང་བཞིན། འོ་ད་ཆོས་ཉིད་ཅིག་བཤད་ཀྱི་ཡོད་རེད་ད་ལ། རོ་གི་ནང་ལ་ཡང་བྱས་ན་ནད་ཚ་བ་གཅོད་པར་བྱེད་མཁན་གྱི་རོ་དེ་རོ་ཁ་བ་དང་མངར་བ་དང་བསྐ་བ་དང་དེ་འདྲའི་གི་དེ་ནི་རིགས་ཀྱི་སྨན་ཡོད་གསུངས་པ་རེད། ད་དེའི་ཆོས་ཉིད་བཤད་པ་རེད། རེད་པ། ཆོས་ཉིད་བཤད་པ་རེད། མ་གཏོགས་ཁ་ས་ཞུ་བ་ནང་བཞིན་དེ་ནི་རོ་གི་ལས་མི་བྱེད་པ་ཡིན་ན་ནུས་པའི་དབང་གིས་ལས་བྱེད་ཀྱི་ཡིན་ན་ཡང་དེ་ལས་ལྡོག་པའི་ལས་བྱེད་ཀྱི་རེད་པ། འོ་དེ་བཞིན་དུ་བསྐ་བ་དང་རོ་ཇི་ལྟར་བྱུང་ཡང་ནུས་པ་བསིལ་བ་འདི་བཀའ་མོལ་འདི་ལ་གོ་རྒྱུ་ཡོད་པ། འོ་རོ་ཇི་ལྟར་བྱུང་ཡང་ནུས་པ་བསིལ་བ་དང་བཏུལ་བའི་སྨན་གྱི་ནགས་ཚལ་ཏེ། འོ་ད་དེ་སྐྱེ་སར་སྐྱེ། དེ་ཆོས་ཉིད་རེད་པ་མེད། བྱས་ཙང་ང་ཚོས་ཕྱི་ཁོར་ཡུག་གི་ཡུལ་གྱི་གནས་བབ་ལ་བརྟེན་ནས་ནང་བཅུད་ཀྱི་སེམས་ཅན་ཡིན་ནའི་འདྲ་འདུག་དེར་སྐྱེས་པ་གི་སྐྱེ་དངོས་ཀྱི་སྨན་རྩྭ་ཡིན་ནའི་འདྲ་འདུག་དེ་ལ་ནུས་པ་དེ་ད་ག་རང་སྨིན་གྱི་རེད་པ། དེ་ཆོས་ཉིད་རེད་དེ། རེད་པ། དེ་ཆོས་ཉིད་རང་བྱས་ནས་རེད་པ། བྱས་ཙང་ང་ཚོ་ཇི་ལྟར་ཕྱི་རོལ་ཇི་བཞིན་ནང་ཟེར་གྱི་ཡོད་པ། དེ་ལ་བརྟེན་ནས་ང་ཚོ་སྐྱེ་སར་སྐྱེ་ཟེར་གྱི་རེད་པ། རི་ཁ་ལྷོར་བལྟས་པ་བདག་གི་ངོས་ལ་ཡོད་པ་དེ་རྒྱལ་ལ་སྨན་ནུས་པ་དྲོད་ཀྱི་ཆ་དེ་རེད་ཟེར་གྱི་རེད་པ། ད་ཡིན་ན་བརྒྱ་ཆ་100་ཡོངས་རྫོགས་དེ་འདྲ་ད་རྦད་དེ་ཡིན་ནའི་མ་ནའི་སྤྱིར་བཏང་གི་ཆོས་ཉིད་དེ་ཡོད་རེད་པ། སྤྱིར་བཏང་ཆོས་ཉིད་དེ་འོ་དེ་ཤེས་དགོས་རེད། དེ་གསུངས་ན་འགྲིག་གི་ཡོད་རེད། དེ་ཡང་འདི་ཚོ་ལ་དེ་ནི་སྐྱོན་ཡོད་མ་རེད་ད། མ་ཚང་རྒྱན་བཤད་ག་ར་ཨ་དེ་རྒྱན་ཟེར་དུས་ཁོ་མཛེས་ཆ་རེད་པ། མཛེས་ཆ་བྱེད་དུས་དེ་ནས་མ་གཅིག་ཐང་ཡོང་དུས་ཁོ་རང་གི་སྣང་བ་ལ་མཐོ་བ་ཡིན་ནའི་འདྲ་འདུག་རྩོམ་པ་པོ་གིས་མཛེས་པ་ཡིན་ནའི་འདྲ་འདུག་གྲོང་ཁྱེར་དེ་སྙིང་རྗེ་པོ་ཞེ་པོ་ཅིག་བཟོ་དགོས་རེད་པ། ཕྱོགས་བཞི་མཚམས་བརྒྱད་དེ་ད་མེ་ཏོག་གི་རྒྱན་ནི་ད་པ་དྲི་ངད་ཞིམ་པ་མཛེས་པ་ཡིད་དུ་འོང་བ་ཅིག་བཟོ་དགོས་རེད་པ། འོ་དེའི་ཆེད་དུ་གསུངས་པ་རེད་དེ། ང་ཚོ་སྐབས་སུ་བབ་པ་ལ་སློབ་མ་ལ་ངོ་སྤྲོད་བྱེད་ཡ་དེ་འདིའི་ཆོས་ཉིད་ཅིག་བྱེད་པ་རེད། གླེང་གཞི་བཤད་ཡོང་དུས་ཆོས་ཉིད་བཤད་པ་རེད། འོ་དེ་གི་ངོ་སྤྲོད་གནང་དང་ཨེ་ནི་ད་ག་རེད། ཨེ་ནི་འགྲིག་ཡོད་རེད། འོ་དེ་བྱེད་དུས་ཙམ་ན་དེ་ནི་ནགས་ཚལ་དེ་ཐམས་ཅད་ཀྱང་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུར་ལྡན་པའི་སྨན་ཤ་སྟག་ཡོད་ལ། རེད་པ། ད་དེ་བྱེད་དུས་མདོར་བསྡུས་ན་དེ་ཡི་ཁ་ས་ཞུས་པ་ཡིན་རེད་པ། སྨན་གྱི་ནང་ལ་འོ་ན་དེ་འདྲའི་སྐྱེ་དངོས་དང་ད་ལྟ་གཙོ་བོ་ཆེ་བ་དེ་ནས་སྐྱེ་དངོས་རྐྱང་རྐྱང་གསུང་གི་ཡོད་རེད། རེད་པ། སྐྱེ་དངོས་ཟེར་ན་ཕལ་ཆེར་ཡོང་གི་ཡོད་མ་རེད་ཟེར་གྱི་འདུག་ད་རྩི་ཤིང་རེད་པ། ད་ང་ཚོས་བྱས་ན་སྐྱེ་དངོས་ཟེར་ན་རི་བོ་ཟེར་མཁན་དེ་ལ་གོ་མཁན་རེ་ཅིག་འདུག་སྟེ། སྐྱེ་དངོས་ཟེར་ན་生物ལ་གོ་གི་རེད། ཅན་འདྲ་བོ་མ་རེད་གསུང་གི་འདུག་ག་རྒན་དགའ་བོ་དང་ཅིག་ཚོ་མ་འདྲ་པོ་འདུག་དེ་བྱེད་དུས་ང་ཚོས་བྱས་ན་རྩི་ཤིང་ཟེར་གི་འདུག་ག་ག་རེ་ཟེར་དགོས་ཀྱི་འདུག་ག་འོ་ད་ལྟ་ག་འདྲ་འདི་རྒྱ་སྐད་བྱས་ན་འདྲ་བོ་ཤང་བཤད་ཀྱི་འདུག་ག་དེ་བྱེད་དུས། རྩ་བ་དང་སྡོང་པོ་དང་ཡ། དེ་སྐད་གསུང་དགོས་ཡས་དེ་རྒྱུ་མཚན་སྨན་ལ་འདྲ་མིན་སྣ་ཚོགས་འགྲོ་གི་རེད་ད། འགའ་ཤས། སྐྱེ་དངོས་ཁོ་རང་རྩི་ཤིང་ཁོ་རང་ལ་གང་ཡོད་པ་གི་ཧྲིལ་པོ་ཁོ་རང་སྨན་ལ་འགྲོ་མཁན་ཡས་ཡོད། འགའ་ཤས་རྩ་བ་འགྲོ་གི་ཡས་ཡོད། འགའ་ཤས་སྡོང་པོ་འགྲོ་མཁན་ཡོད། འགའ་ཤས་ཡལ་ག་འགྲོ། འགའ་ཤས་ལོ་མ། འགའ་ཤས་མེ་ཏོག་འགའ་ཤས་འབྲས་བུ། རེད་པ། འགའ་ཤས་འབྲས་བུའི་ནང་གི་འབྲས་བུ། འོ་ལ་སོགས་པ། དེ་ཚོའི་ཆོས་ཉིད་བཤད་ཀྱི་ཡོད་རེད། ལྡན་པའི་སྨན་ཤ་སྟག་ཡོད་ལ། སྨན་དེ་དག་ཀུན་ཀྱང་སྣ་ཡི་ཡུལ་དུ་དྲི་ཞིམ་པ་དང་མིག་གི་ཡུལ་དུ་ལྟ་ན་སྡུག་པ། འོ་ད་མཛེས་ཆ་སྐད་ཆ་བཤད་པ་རེད། རེད་པ། ཡིད་དུ་འོང་བ་ལྟ་ན་སྡུག་པ་ཟེར་མཁན་དེ་གསུང་བ་རེད་པ། དྲི། ད་དེ་ཡས་འདུག་སེ་ལྟ་ཡོང་དུས་ཙམ་པ་ད་ལྟ་མ་ཚང་གཤམ་དེ་ན་ཡེ་ཤེས་ཀྱི་རེད་པ། བྱས་ཙང་ང་ཚོའི་སྨན་གྱི་ནུས་པ་ཞེས་པ་དེ་ལ། སྨན་གྱི་ནུས་པ་དེ་དེང་དུས་ཀྱི་གསོ་རིག་དང་དེང་དུས་སྐྱེ་དངོས་རིག་པས་བཤད་ཟེར་ན་ནི་ཁོ་ལ་ག་རེ་ཟེར་ན་ཅིག་གི་གྲུབ་ཆ་གཅིག་གི་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་པ། ཡིན་ནའི་བོད་ཀྱི་སྨན་གྱི་ནུས་པ་དེ་གྲུབ་ཆ་གཅིག་པོ་གི་ནུས་པ་རེད་མི་འདུག་མི་འདུག་ག་ནུས་པ་ག་ཚོད་ཡོད་ང་ཚོ་ལ། བཤད་ཁུངས་ཤེས་ན་ནུས་པ་བརྒྱད་གསུང་གི་ཡོད་པ། དབྱིབས་མཐུན་གྱི་ནུས་པ། ཆུ་ཡི་ནུས་པ། ག་རེ་ཟེར། རོ་ཡི་ནུས་པ། ད་རུང་ག་རེ་ཟེར། རྟེན་འབྲེལ་གྱི་ནུས་པ། སྨོན་ལམ་གྱི་ནུས་པ། དེ་ནི་ག་རེ་ག་རེ་དང་བཅས་པའི་གི་ཆ་མཐུན་གྱི་ནུས་པ། དངོས་གནས་དྲང་གནས་ཡོད་རེད་ད། བྱས་ཙང་ང་ཚོས་ད་ལྟ་ཏོག་ཙམ་ད་འདི་ཞོར་ལ་ཞུ་ཨ། ཏོག་ཙམ་ང་ཚོས་ད་ལྟ་ཞིབ་འཇུག་བྱེད་དུས་ཙམ་པ་བསམ་བློ་དེ་ཏོག་ཙམ་འདྲ་གི་མི་འདུག་དེང་དུས་གསུངས་ན་ཡུལ་ཤག་གྲོང་པ། འདུག་ལི་ཟེར་ན་གྲོང་པ་རྐྱང་རྐྱང་ཟེར་འདུག་ཨ། ང་ཚོས་བྱས་ན་གྲོང་པ་འདི་ལ་ག་རེ་ནུས་པ་ཡོད་དམ། གྲོང་པ་མ་ཡིན་པ་གི་ནུས་པ་འདུག་བ། རྫས་ཀྱི་གྲུབ་ཆ་གཅིག་པོ་མ་ཡིན་པ་གི་ནུས་པ་འདུག་བ་ང་ཚོ་ལ། དབྱིབས་མཐུན་དྲི་མདོག་དབྱིབས་དང་ཇི་ལྟར་དེ་ནི་གྲུབ་ཆའི་ཁ་ལ་དབྱེ་ཞིབ་བྱེད་ཡ་མི་འདུག་བ། བྱས་ཙང་ང་ཚོས་འདི་བཏང་ཡ་ཡོད་མ་རེད་ད། ནུས་པ་བརྒྱད་དེ་བཏང་སོང་ན་དེ་ནི་རྦད་དེ་ཚར་རེད། ཡིན་ན་ཡང་ཁོང་རྣམ་པ་འདི་ནོར་རེད་ཟེར་གི་མེད། ཏན་ཏན་ཡོད་རེད། གཙོ་བོ་དེ་ཡིན་གྱི་རེད། རྫས་ཀྱི་གྲུབ་ཆ། ང་ཚོའི་ངོ་བོ་ནུས་པ་ཟེར་མཁན་དེ། ང་ཚོས་གཙོ་བོ་ངོ་བོ་ནུས་པ་ཟེར་གྱི་ཡོད་པ། རེད་པ། ངོ་བོ་ནུས་པའི་ནང་ལ་མང་པོ་དེ་གས་ད་རུང་ཚུད་ཆེ་རེད། བྱས་ཙང་། དེང་དུས་ཀྱི་ཚན་རིག་གིས་མ་མཁྱེན་པ་ཅིག་ང་ཚོའི་མིག་གིས་སྔ་མ་ནས་ཤེས་ཡོད་ས་རེད་བསམ་གྱི་འདུག་དེ་ངས་བློ་བ་ཆེན་པོས་ལབ་ཀྱི་ཡོད། དྲིའི་ནུས་པ། དྲིའི་ནུས་པ་ད་ཁོ་ཚོས་ཁས་ལེན་གྱི་འདུག་དབྱིབས་མཐུན་གྱི་ནུས་པ། ཁ་དོག་གི་ནུས་པ་ཟེར་མཁན་དེ། དེ་བས་ཀྱང་ད་དུང་རྟེན་འབྲེལ་གྱི་ནུས་པ། རེད་པ། དེ་ཚོ་རྒྱུ་མཚན་ཡོད་རེད་ད། ཉི་མ་གཅིག་ཤེས་སྲིད་ཀྱི་རེད་ད། བྱས་ཙང་ང་ཚོས་དེ་ཚོ་རྦད་དེ་བཏང་རྒྱུ་མི་འདུག་གོ། ནུས་པ་བརྒྱད་དེ་བཏང་ཡས་ཡོད་མ་རེད་ད། ཤེལ་གོང་བཤེས་སྤྲིང་ནས་གསུངས་པ་གི་ནུས་པ་བརྒྱད་དེ། འདི་ངས་ནི་ནུས་པ་བརྒྱད་དེ་དེ་ཟེར་གྱི་མེད་ད་ག་ས་དེ། སྤྱི་སྣུམ་བསིལ་ལྡན་ག་ས་དེ། ནུས་པ་སྤྱི་སྣུམ་བསིལ་དང་རྟུལ་བ་དང་ཡང་རྩུབ་ཚ་དང་རྣོ་བ་རྣམ་པ་བརྒྱད་དེ་ཟེར་གྱི་མེད་ད། དེ་མང་པོ་གི་ནུས་པ་བརྗོད་པ། འོ་ཤེལ་གོང་བཤེས་སྤྲིང་ནས་ཚང་མ་བལྟས་ཡོད་རེད་ཁྱོད་ཚོས། འོ་དེ་ནུས་པ་བརྒྱད་དེ་ངས་ཟེར་ན་རྐྱང་པ་ཅིག་རེད། རྒན་རིན་པོ་ཆེ་གིས་གསུང་གི་ཡོད། ཨོ། ང་ཚོའི་ནུས་པ་ཞེ་ད་ལྟ་ཁོ་ཚོས་གྲུབ་ཆ་རྐྱང་ཟེར་ཡས་དེ་ཟེར་ན་ད་ང་ཚོའི་ནུས་པ་ཁག་ཅིག་ཁོ་ཚོས་བཙན་ལ་ཁ་ཡ་སྐོར་བྱེད་ཀྱི་མི་འདུག་བ་གསུངས་འདུག་རེད་པ། ང་ཚོའི་ནུས་པ་ཁག་ཅིག་ཁོ་ཚོས་ཡོད་རེད་ཅིག་ཅིག་ག་ཁོ་ཚོས་ག་རེ་ཟེར་ན་ཞང་བོད་ཅིག་བར་བལྟས་བ་གི་གྲུབ་ཆ་ག་འདུག་དེ་ཕར་ཅིག་དེའི་ནང་ལ་ལྟ་རྒྱུ་མེད་པའི་ནུས་པ་ཆགས་འདུག་འོ་དེ་ཨ་ལ་བསམ་བློ་ཅིག་བཞག་ཨ། རེད་པ། ཡིན་ནའི་ང་ཚོའི་གྲུབ་ཆའི་ནུས་པ་དེ་ཁས་ལེན་གྱི་ཡོད་ད་གཙོ་བོ་རེད་ད། འོ་ཧར། འོ་ཡ་ད་དེ་ཞོར་ལ་བཤད་ཨ། བྱས་ཙང་། དེ་ནི་སྨན་དེ་དག་ཀུན་ཀྱང་སྣ་ཡི་ཡུལ་དུ་དྲི་ཞིམ་པ། མིག་གི་ཡུལ་དུ་ལྟ་ན་སྡུག་པ་སོགས་ཀྱི་དབང་གིས་དབང་པོ་ཚིམ་པར་བྱེད་པའི་ཡིད་དུ་འོང་བ་དང་། ད་དེ་ཡིད་དུ་འོང་ཟེར་དུས་དབང་པོ་ཚིམ་པའི་སྐད་ཆ་རང་རེད། བློ་ལ་འགྲོ་བ་ཟེར་ཡོད་རེད་པ་ད། རེད་པ། དུ་བ་དང་བཅས། མདོར་ན་དེར་སྐྱེས་པའི་སྨན་གྱི་དྲིས་ཁྱབ་པ་རྣམས་སུ་ཚ་བའི་ནད་རང་བཞིན་གྱིས་མི་འབྱུང་བ་ཡོད་དོ་ཞེས་བྱ་བའི་དོན་ནོ། འོ་དེ་རེད། དྲིས་ཁྱབ་པ་རྣམས་སུ་ཚ་བའི་ནད་མི་འབྱུང་བ་ཡོད་དོ། འོ།